དེ་ཡང་སྤྱི་ཟླ་2པའི་ཚེས་24ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་58པ་དབུ་འཛུགས་གནང་པའི་སྐབས་དང་བསྟུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། མི་གྲངས་70ཙམ་ལྷན་འཛོམས་ཀྱིས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད། མཉམ་འབྲེལ་རྒྱལ་ཚོགས་གོ་མེད་ཚོར་མེད་མ་གནང་བར་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་དེ་ལྟར་སྐད་འབོད་བསྐྱོན་སོང་། United Nations! Vamos TV! United Nations! ཚོགས་ཆེན་ཐེངས་58པའི་དཔྱད་གཞིར་ཚོགས་ཆེན་དབུ་འཛུགས་མ་གནང་གོང་ཡིག་ཐོག་ནས་སྙན་ཞུ་ཁག་གཉིས་དང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་མིའི་རྒྱལ་ཁབ་ཁག་ཅིག་གི་སྐུ་ཚབ་དང་ཟུར་མཇལ་ཞུས་ཏེ་བོད་ནང་དཀའ་ངལ་ཡོད་པའི་གནས་ལུགས་ངོ་སྤྲོད། དེ་མིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་ལས་མཁས་པ་ཁག་ཅིག་དང་མཇལ་འཕྲད་ཀྱིས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་དང་གཏོང་བཞིན་པའི་དངོས་ཡོད་ཀྱི་གནས་ཚུལ་རྣམས་ཡིག་ངག་གཉིས་ནས་ཞུ་སྦྱོར་སྙན་ཞུ་གནང་དང་གནང་བཞིན་པའི་སྐོར་ལ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་བོད་ནང་གི་གནས་སྟངས་རྒྱལ་ཚོགས་ལ་ཞུ་སྦྱོར་སྙན་ཞུ་གནང་མཁན་ཕུན་ཚོགས་སྟོབས་ལྡན་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་དེ་ལྟར་འགྲེལ་བརྗོད་གནང་བྱུང་། ཞུ་གཏུག་རིམ་པ་གཉིས་པ་འདི་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་མི་རྒྱལ་ཁབ་སོ་སོའི་གི་ཚོགས་མི་ད་གཞུང་ཚབ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལ་ཨ་ནི་གཞུང་ཚབ་སོ་སོ་ལ་མཇལ་འཕྲད་ཞུ་ཡས་ཆགས་བསྡད་ཡོད་རེད། དེ་མཇལ་འཕྲད་ཞུ་ཡས་དེ་ད་ལོ་ཕྱི་ཟླ་2པའི་གི་ཚེས་10ནས་བྱས་ནས་ཨ་ནི་ཚེས་14བར་དུ་ཉིན་ལྔ་གི་རིང་ལ་དུ་ཞུ་གཏུག་བྱས་ཡོད། ད་ལན་ཞུ་གཏུག་བྱས་པའི་ནང་ནས་ད་གཙོ་བོ་ད་ཅིག་རྒྱལ་ཁབ་16འདྲ་བོ་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་ཞུ་གཏུག་བྱེད་ཡ་ནང་ལོགས་དེ་ཡང་ང་ཚོ་རིམ་པ་གསུམ་འདྲ་བོ་ཅིག་དབྱེ་བ་བྱས་བཞག་ཡོད། རིམ་པ་དང་པོ་འདི་ང་ཚོ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཚོགས་ཞུགས་རྒྱལ་ཁབ་ཀྱི་ཚོགས་མི་རེད། གཉིས་པ་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཁང་གི་ད་འདི་ནང་ལོགས་ལ་ཨ་ནི་གཙོ་བོ་བོད་ད་རྒྱ་ནག་དང་ད་ག་ནང་བཞིན་གྱི་ཨེ་ཤི་ཡ་གླིང་ཕྲན་གྱི་ད་ཅིག་འགན་འཛིན་ཁོ་རང་གཉིས་མཉམ་དུ་འདུག་ཅིག་ང་ཚོ་ཞུ་གཏུག་གནང་ཐུབ་པ་ཅིག་བྱུང་སོང་། འདི་མ་ཡིན་པའི་གི་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དམིགས་བསལ་གྱི་ཆེད་ལས་མཁས་པ་འདི་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་ད་མཁས་པ་མི་འདྲ་བའི་ད་དྲུག་བདུན་ཅིག་ང་ཚོ་དེ་ལན་མཇལ་འཕྲད་ཞུས་བྱས་ནས། དེ་བཞིན་རྒྱ་ནག་གུང་ཁྲན་ཏང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ཅེས་སྐྱོན་བརྗོད་ཙམ་མིན་པར། དཀའ་སྡུག་མྱངས་པའི་མི་སྣ་སྣང་སྐྱིད་ལགས་སྐུ་ངོ་མས་དངོས་ཀྱི་གནས་ཚུལ་རྣམས་རང་གི་ལུས་ཐོག་ཏུ་མྱངས་པ་རྣམས་གཅིག་དང་གཉིས་བྱས་ཏེ་ངོ་སྤྲོད་གནང་པ་ཡིན་ཙང་མི་ཚོར་སེམས་འགུལ་ཞེ་དྲག་ཐེབས་སོང་ཅེས། ད་ལན་རྣམ་སྐྱིད་ཕེབས་པ་སོང་ཙང་ཨ་ནི་ཁོ་རང་གིས་ད་གང་ལྟར་གསུངས་པ་དེ་ཁྱེད་རང་དངོས་སུ་རང་མི་ཆགས་བསྡད་དུས་ཙམ་པ་ང་ཚོས་ཁྱེད་རང་གི་དེ་ཚོར་ཐུབ་ཀྱི་འདུག་ཁྱེད་རང་ད་དུང་ཡིན་ནའི་ཁྱེད་རང་དངོས་སུ་དོན་ཅིག་གནང་པ་དེ་རེད། ཁྱེད་རང་དཔེ་ད་བློ་ཁོག་དང་མང་པོ་ཅིག་གིས་ཨ་ནི་ཅིག་སོ་སོ་མྱངས་ཡོད་ན་ཚུར་སོ་སོ་ཕ་མ་དང་དེ་ཚོ་མྱང་གི་རེད་བསམ་བྱས་ནས་དེ་འདྲས་མ་འདོད་མཁན་མང་པོ་ཡོད་རེད། ཁྱེད་རང་ལ་ཨ་ནི་བསྔགས་བརྗོད་དང་མུ་མཐུད་ནས་ཁྱེད་རང་བོད་དོན་སྐོར་ལ་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་དེ་འདྲས་ཁོ་རང་ཚོ་གསུངས་སོང་ཞུ་ཡ་ཡིན། ལྷན་ཚོགས་ཐེངས་58པའི་བརྒྱུད་རིམ་གྱི་ཁྲོད་ངག་ཐོག་ནས་ཚོགས་ཆེན་གྱི་ཐོག་ཞུ་འབོད་ཅིག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་འོག་ཟུར་ཚོགས་ཤིག་ཀྱང་གནང་འཆར་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཞོན་སྐལ་བཟང་ལགས་ནས་ལྷན་ཚོགས་ཐེངས་58པའི་དཔྱད་གཞིར་དགོས་འདུན་དོན་ཚན་བརྒྱད་འབུལ་ལམ་ཞུས་པའི་སྐོར་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་དེ་ལྟར་འགྲེལ་བརྗོད་གནང་བྱུང་། དེ་སྔ་ནས་ཞུས་བསྡད་ད་ག་རང་རེད། ང་ཚོ་ཁོར་ཡུག་སྲུང་སྐྱོབ་ད་ལྟ་ཕ་གི་ལ་ཆུ་མཛོད་ཀྱི་རྐྱེན་པས་ཀྱི་ཨ་ནི་བོད་ནང་ལོགས་ལ་ཡ་ད་ཁོར་ཡུག་ལ་བརྡལ་བཤིག་ཤུགས་ཆེན་པོ་ཕྱིན་ཡོད་འདི་ཚོ་གཅིག་བྱས། ཨ་ནི་ད་ག་ནང་བཞིན་ད་པཎ་ཆེན་རིན་པོ་ཆེ་ད་ག་ནང་བཞིན་ང་ཚོ་བོད་རྒྱ་འབྲེལ་མོལ་ཐོག་ལ་ཡ་འདི་བྱས་ད་དེ་འདྲའི་རིགས་སུ་ཆགས་ཀྱི་འདུག་ལགས། དགོས་འདུན་དོན་ཚན་བརྒྱད་དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གིས་གཙོས་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་བོད་མཐུན་ཚོགས་ཚོགས་པ་མཉམ་འབྲེལ་གྱིས་འབུལ་ལམ་ཞུས་པ་ཞིག་རེད་འདུག་དོན་ཚན་བརྒྱད་ཀྱི་ནང་དེ་ལྟར་བཀོད་འདུག་གཞིས་ལུས་བོད་མི་རྣམས་ལ་འགྲོ་འོང་རང་དབང་། སྨྲ་བརྗོད་རང་དབང་། ཆོས་དད་རང་དབང་དགོས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་དབུས་པའི་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ། བོད་རྒྱ་ཞི་མོལ་ཡོང་ཐབས་ཆེད་རྒྱལ་སྤྱིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པ་དང་ཆབས་ཅིག་རྒྱལ་ཚོགས་ཀྱི་རང་དབང་ལྡན་པའི་སྐུ་ཚབ་ཞིག་བོད་ནང་མངགས་གཏོང་གིས་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་ལ་གཟིགས་ཞིབ་གནང་རོགས་ཅེས་བཀོད་འདུག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་མཚན་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ལས་འགུལ་ཐེངས་བཞི་གནང་གི་འདུག་ལོ་གཅིག་གི་ནང་། ད་རེས་སྤྱི་ཟླ་2པའི་ནང་ཐེངས་དང་པོ། སྤྱི་ཟླ་6པའི་ནང་ཐེངས་གཉིས་པ། སྤྱི་ཟླ་9པའི་ནང་ཐེངས་གསུམ་པ། སྤྱི་ཟླ་12པའི་ནང་ཐེངས་བཞི་པ་གནང་གི་རེད། ད་ནས་ཀྱི་འདི་ལོ་འདིའི་ནང་གི་ཐེངས་དང་པོ་དེ་རེད། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།